སྔ་མོ་ང་ཆུང་ཆུང་སྒང་ལ་ད་གྲོ་མོ་ཕྱིན་པའི་ཁ་ཐུག་ད་གྲོ་མོ་ནས་ཚུར་རྒྱ་གར་མར་གྲོ་མོ་ནས་ལྷ་ས་བར་སླེབས། ལྷག་དོན་གྲོ་མོ་ཡོད་པའི་ཁ་ཐུག་ངས་ད་རི་ཞེ་པོ་ཅིག་འཛེག་གི་ཡོད་རེད། གྲོ་མོའི་རྒྱབ་རི་ཅོག་ད་དེ་ཞེ་པོ་ཅིག་ངས་འཛེག་གི་ཡོད་རེད། ནི་ཟིང་དཀར་དང་ཅིག་བཙན་སྒྲོན་དང་ཁོ་ཚོ་གྲས་ང་རྗེས་མ་ཟིན་པ་བྱས་བྱས། ཁོ་ཚོ་ཞེད་ཡི་ཞེད། ད་རྒྱ་གར་རིགས་མོད་ངས་བསམ་ནས་ཞེད་ཡི་ཞེད། རྗེས་ཡི་མ་ཟིན་པ་བྱས། ཁོ་ཚོ་དཔེ་ག་རེ་དང་སྡུག་པོ་སྡུག་པོ་དཔེ་མྱང་གི་ཡོད་རེད། ད་དེ་འདྲས་ཀྱི་ལུས་དེ་ག་རང་གི་དུས་དུས་ཀྱི་ལུས་ཁོ་རང་རེད་དེ། ད་པུས་མོ་མ་བདེ་རུ་ཆགས་བྱས་དེ་འདྲ་ཡོང་བསྡད་ཀྱི་འདུག་ག་ཁོ་རྒ་བའི་སྡུག་བསྔལ་གྱིས་ནོན་ཡོང་གི་ཡོད་རེད། ད་མི་སྣང་བ། སྐྱོན་རང་ད་ཡོད་མ་རེད། ཡིན་ནའི་ད་ཁོ་རྒ་བའི་སྡུག་བསྔལ་སླེབས་ཡོང་གི་འདུག་ག་བྱས་ཙང་ཁོ་ར་གང་ལྟར་ད་སྐབས་རེ་རྩེད་མོ་རྩེ་བྱས། མགོ་དམར་པོ་རུ་དེ་ནས་ཡང་སྐྲ་ཏོག་ཙམ་ཉུང་རུ་སྐྲ་ཏོག་ཙམ་སྲབ་རུ་ཕྱིན། ངས་ཅིག་བཤད་ཀྱི་མིན་ག་རེ་ཧོ། ཡ་ད་བྱས་བྱས་སོང་། ངས་ནམ་རྒྱུན་རྩེད་མོ་རྩེ་ཅིག་བཤད་བསྡད་ཀྱི་ཡོད་ནས། འོང་ཡིན་འདྲ། དེ་ནས་ཡང་སྐྲ་ཉུང་རུ་ཕྱིན་བྱས་མགོ་དམར་པོ་བྱས་ཡ་དེ་དང་། དེ་ནས་ཡང་སྐྲ་དཀར་པོ་སླེབས་ཡ་དེ། དེ་གཉིས་ལ་འཐབ་རྩོད་བྱས་བྱས། ཁོ་གཉིས་ཏོག་ཙམ་འཐབ་རྩོད་ཞིག་འདུག་གཅིག་གིས་ད་དེ་ངས་སྤུ་དེ་ཉུང་རུ་ཕྱིན་ན་འགྲིག་ས་མ་རེད་ཟེར་ནས་ཡང་དེའི་ཨུ་ཚུགས་རུ་རྒྱབ་དེ་ངས་གཅིག་གཅིག་དེ་ནས་ཡང་སྐྲ་དཀར་པོ་སླེབས་དུས་ཙ་ནས་ཡང་སྐྲ་དཀར་པོ་ཡང་ལ་མ་བཀག་འགོག་བྱས་ཡ་གཅིག་ཁོ་གཉིས་གྲོས་རུ་བྱེད་དུས་ངས་ལ་བས་སྐྲ་དཀར་པོ་མང་པོ་སླེབས་ཤིག་ཡོང་ས་མ་རེད་ཟེར་ནས་སྐྲ་ཏོག་ཙམ་ཉུང་རུ་ཕྱིན། དེ་གི་ཏུ་སྐྲ་མང་པོ་བཞག་འདུག་ཁོས་སྐྲ་དེ་ནས་ཡང་དཀར་པོ་བྱས་ནས་ཏོག་ཙམ་བཀག་གི་ཡོད་བསམ་ཞིག་དམར་པོ་བྱས་ནས་ཨོ་ཙི་རེད། སྒ་སྐྱ་སྦག་གསུམ་གྲྭ་པའི་རྒྱན་བྱས་པ་རེད་བ། ཡ་སྒ་མཐོ་སི་སི་བྱས། ཨེ་ནི་རྒྱ་རོ་ཏོག་ཙམ་བྱས། ཨེ་ནི་སྦག་རོ་ཏོག་ཙམ་བྱས་ན་སྐེ་སྦོམ་པོ་རུ་ཅིག་དངུལ་ཡོད་མདོག་མདོག་བྱས་པས། ཞེས་སྐེ་སྐམ་པོ་ཞིག་བྱས་ན་སྐེ་ཕར་པོ་བྱས། སྐེ་སྐམ་པོ་བྱས་ན་ཡི་དྭགས་ཀྱི་བཟོ་འདྲ་ཆགས་བྱས། ཨེ་ནི་སྐྱོ་པོ་རུ་སོང་བ་ཡོད་པ་ད་ཁོ། ཨེ་ནི་ཤའི་རྒྱགས་པ་མ་ཆགས་ནས་སྦག་གི་རྒྱགས་པ་རུ་ཆགས་ནས་ཁོ་ཏོག་ཙམ། གང་ལྟར་ཅིག་ད་མི་ཚེའི་རིང་དེ་ལ་ཡ་གཞོན་པའི་ཧ་ཅང་གཞོན་པའི་གནས་སྐབས། ཧ་ཅང་རྒན་པའི་གནས་སྐབས་དེ་ཕར་བཞག་ནས་ད་བར་མ་དེ་ཕྱེད་ཀ་གཉིད་ལ་བསྡད། ཨེ་ནི་ད་གང་ལྟར་ཅིག་སེམས་སད་དུས་ཀྱི་གནས་སྐབས་དེ་ལ་ཅིག་མ་འགྲིག་མ་འཐུས་པ་དེ་འདྲའི་ཅིག་གི་དུས་ཚོད་མང་པོ་ཞེ་པོ་ཅིག་ད་འགྲོ་བསྡད་ཡ་ཅིག་གི་ད་འདུག་བྱས་ནས་ད་ལྟ་བའི་ཆོས་ལ་ཡ་སོ་སོའི་ངོས་ནས་རིག་པ་བསྒྲིམས་བྱས་སེམས་ཐག་བཅད་ནས་ད་ཆོས་བྱེད་མཁན་ཞིག་ཡིན་ན་གནས་ཚུལ་ཁ་ཁ་རེད་མ་གཏོགས་གཞན་ཅིག་བྱེད་ལོང་ཡོད་པ་རུ་པས་ལྷོད་ལྷོད་བྱས་བསྡད་ཐུབ་ཡ་ཅིག་ད་ཕལ་ཆེར་མེད་པ་རུ་རེད། ཁོ་ར་གུང་ཐང་གིས་གསུངས་པ་ནང་བཞིན་གྱི་ཚེ་འདི་སྣང་གི་བྱ་བ་ཆུ་གཉེར་འདྲ། གཅིག་འདས་རྗེས་གཅིག་གིས་ནན་ཏེ་འོང་། དེ་སྒྲུབ་ཀྱིན་སྒྲུབ་ཀྱིན་མང་དུ་འགྲོ། ད་བཙན་ཐབས་སུ་བཞག་ན་མི་ལེགས་སམ། དངོས་གནས་རེད་དེ། ཚེ་འདི་ཡི་བྱ་བ་ཟེར་ཡ་དེ་ཆུ་ཡི་གཉེར་མ་ནང་བཞིན་རྫོགས་རྒྱུ་མེད་དེ་བ། ད་དེ། ད་བྱ་བ་ཟིན་སོང་ན་ཨེ་ནི་ངས་ཆོས་བྱེད་ཀྱི་ཡིན་ཟེར་འགྲོ། ད་ལྷིང་རུ་འཇགས་སོང་ན་ངས་ཆོས་བྱེད་ཀྱི་ཡིན་ཟེར་ལབ་ན་མ་ཡོང་གི་ཅིག་ཡིན་པ་རེད། ད་བཙན་ཐབས་སུ་བྱས་ན་མི་ལེགས་སམ། ད་སོ་སོ་སེམས་ཐག་བཅད་ནས་གལ་ཆེ་ཆུང་བལྟས་ནས་ཨེ་ནི་སེམས་ཐག་བཅད་ནས་ད་ཆོས་བྱས་མ་གཏོགས། ཅིག་ལས་ཀ་ཚང་མ་ཚར་བྱས་ཨེ་ནི་ལྷོད་ལྷོད་རུ་བྱུང་སོང་ན་བྱེད་ཀྱི་ཡིན་ཟེར་དེ་ཕལ་ཆེར་མ་ཡོང་གི་ཅིག་ཡིན་པ་རེད། ད་ནམ་རྒྱུན་ད་ལམ་རིམ་གྱི་ད་ཁྲིད་གནང་བའི་སྐབས་ཀྱི་ཨེ་ནི་ད། ག་སོགས་རེད་པའི་ཁྲིད་སྐྱོང་སྟངས་ལ་ཡ། ཨ་ནི། འཆི་བ་དགུ་ཕྲུགས་བསམ་པ་དང་འཆི་བའི་རྣམ་པ་བསྒོམ་པ་ཟེར་ཡ་ད་གཉིས་གསུངས་རེད། ད་འཆི་བའི་རྣམ་པ་བསྒོམ་པ་དེ་ཨ་ནི། ད་ངེས་པར་འཆི་བ་བསམ་པའི་མཚམས་དེ་ལ་ཡ་ཨ་ནི་འཆི་བའི་རྣམ་པ་བསྒོམ་པ་ཟེར་ཡ་དེ་གསུངས་པ་ཡིན་པ་རེད། འཆི་བའི་རྣམ་པ་བསྒོམ་པ་དེ་བསམ་བློ་བཏང་གི་ཡིན་ན་ཨ་ནི་ཁོ་འཆི་བ་དེ་པའི་གསོད་པ་རུ་ཆགས་ནས། ད་གཞན་ཤི་མཁན་དེ་ཚོའི་གྲས་ཀྱི་ཨ་ནི། འཆི་ནད་དྲག་པོའི་གཟི་མདངས། ཨ་ནི་ཞིག་ཨེམ་ཆི་ཡིས་ད་སྐད་ཆ་གཉིས་བཤད་བྱས་ནད་པའི་ངོ་ལ་ད་ཨའུ་ཙི་རེ་དྲག་གི་རེད་ཟེར་ཡ་འདྲ་བོ་ལྐོག་ལ་ཡ་ཨའུ་ད་ཡག་པོ་ར་མི་འདུག་ག་ཟེར་ནས་ཅིག་ནང་མི་ཚོ་ཨ་ནི་ཅིག་ཤུལ་ལུས་མི་ཚོ་ལ་ཡ་ཨ་ནི་ཡང་སྐད་ཆ་གཞན་དག་ཞིག་བཤད་དགོས་ཡ་འདྲ་བོ། རེད་བ། ཨ་ནི་སྨན་པས་བོར་ཞིང་རིམ་གྲོས་ཟློག་ཏུ་མེད། གཉེན་རྣམས་གསོན་དུ་རེ་བའི་རེ་ཐག་ཆོད། རང་ཉིད་ཅི་བྱ་གཏོལ་མེད་གྱུར་པའི་ཚེ། སྐྱབས་ལ་ཧུར་པོ་བླ་མ་རིན་པོ་ཆེ་གསུངས་པ་ནང་བཞིན་དེ་འདྲ་ཡིན་པ་རེད། ད་གང་ལྟར་དེ་འདྲ་འདྲ་བའི་ཨ་ནི་ཞེས་གཏན་གྱི་ཐ་མ་ལ་པའི་ཤིང་སྡོང་རྒན་འགྱེལ་བ་ནང་བཞིན་བྱས་ནས་ད་འགྱེལ་བྱས་འགྲེ་ལྡོག་ཙམ་མ་ནུས་པར་བསྡད་དེ་ཡ། ཨ་ནི་མལ་གྱི་ཐ་མ། ཨ་ནི་ད་གཏན་གྱི་ཐ་མ། མལ་གྱི་ཐ་མ། ཨ་ནི་ཟས་ཀྱི་ཐ་མ་དམ་རྫས་དང་རིང་བསྲེལ། སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གིས་མི་རྟག་དྲན་སྐུལ་ནང་གསུངས་པ་ནང་བཞིན་རེད། གང་ཟག་དེ། ཟས་ཀྱི་ཐ་མ་དམ་རྫས་དང་རིང་བསྲེལ། ཆུ་རྒྱུན་ཐམས་ཅད་ཁ་ནང་དུ་བླུགས་ཀྱང་ཧུབ་ཅིག་མིད་པའི་ནུས་པ་ཡང་མེད་པར་རོ་ཡི་ཁ་ནང་ལུས་པ་ཞིག་འོང་ངོ་གསུངས་ཡ་ད་དེ་དངོས་གནས་རེད་བ། གཏམ་གྱི་ཐ་མ་ཁ་ཆེམས་དང་སྡུག་བསྔལ། ད་ངས་ཚིག་སྒྲུང་འདི་འོ་ད་དེ་ནས་འདི་འདྲའི་རུ་གསུངས་པ་རེད། ད་དེ་འདྲའི་འདྲ་བའི་སྒོ་ནས་ད་འཆི་བ་ཡོང་སྟངས། ཨ་ནི་མཇུག་མཇུག་དེ་ལ་ཡ་ མགྲིན་པ་དྲན་སོགས་སྲོག་སོགས་ཀྱི་སྒྲ་བཅས། དབུགས་ཀྱི་རྒྱུ་བ་ཇེ་བརྟན་དུ་བརྩེགས་ནས། པི་ཝང་རྒྱུད་དང་ཆད་པ་ཞིག་འཚལ་ཏེ། ཚེ་འདི་ཐ་མ་རྫོགས་པ་ཞིག་འོང་ངོ་ཟེར་ནས། ཨེ་ནི། དབུགས་ཡང་ཅིག་ད་འཚང་བསྡད་མཁན་རུ་ཅིག་དང་དེ་འདྲའི་ཅིག་ངང་ནས་ཨེ་ནི་དབུགས་ཆེན་པོ་ཅིག་བཏང་། ཨེ་ནི་དེ་ནས་དབུགས་ཡང་འཐེན་ཡ་མེད་པ་ཅིག་བྱས། ཨེ་ནི་ཤི་འགྲོ་ཡ་འདི་ཕྱིན་པ་རེད། ཨེ་ནི་ཚེ་འདི་སྣང་བ་དེ་ནུབ་ཕྱིན་པ་རེད། ཨོ་དེ་འདྲ་ཅིག་གིས་ད་དུས་ཚོད་ཅིག་སླེབས་ཡོང་དུས། ད་ཨ་ནི་ག་ད་ག་ས། སྙན་པའི་མིང་གི་ཐོག་མ་དང་ཐ་མ། ཚེ་འདས་དེ་ཉིད་ཟད་པར་ཤོག་ངོ་། སྤུར་དང་སྤུར་ཞིང་བཟང་པོའི་རྒྱུ་ཐམས་ཅད། བསྲེག་ཁང་ནང་དུ་འཇོག་དུས་ཤོག་ངོ་ཟེར་ཡ་རོ། དེ་འདྲ་འདུག་བ། ཨོ་དེ་འདྲ་རེད་ཤག་ད་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲའི་ཅིག་གི་ད་དུས་ཚོད་འདི་ཨེ་ནི་བ་དེ་འདྲའི་གི་རྣམ་པ་བློ་ལ་ཡ་ཤར་བ་བྱས་ནས་བསམ་བློ་བཏང་ན་ཉམས་འདོན་བྱས། ད་སོ་སོ་རང་ཉིད་ཨེ་ནི་གཏན་གྱི་ཐ་མ་དེ་ལ་བསྡད། སྨན་ཁང་ཞིག་ལ་བསྡད་འགྲོ་ཡོད་འགྲོ། སོ་སོ་ཤག་ནང་བསྡད་འགྲོ། སོ་སོ་ཤག་ནང་བསྡད་འགྲོ་ཡོད་འགྲོ། ད་གང་ལྟར་གང་ཡིན་ནའི་གཏན་ཐ་མ་དེ་ལ་ཡ་ཨེ་ནི་ད་འདུག་སེ་བསྡད། ཨེ་ནི་སྨན་པ་ཞིག་གཉེན་ཉེ་དུ་དེ་ཚོས་བསྐོར། ཨ་ནི་ཟས་ཀྱི་ཐ་མ། གོས་ཀྱི་ཐ་མ་དེ་གོན། ཨ་ནི་ཟས་ཀྱི་ཐ་མ་དམ་རྫས་རིང་བསྲེལ་འདྲ་ཁར་བླུགས། ཨ་ནི་གཏམ་གྱི་ཐ་མ། འོ་ད་དེ་གཏམ་གྱི་ཐ་མ་ཁ་ཆེན་དུ་སྡུག་མེད། ཨ་ནི་ག་ས་ད་ཁ་ཆེམས་བཞག་ཡ་འདྲ་བོ། སྡུག་སྐད་རྒྱབ་བསྡད་ཡ་འདྲ་བོ། ད་དེ་འདྲ་ཅིག་གིས་ཨུ་ཚུགས་བརྒྱབ་ནས་བཤད་ཁ་བྱས་ན་ཡང་ལྕེ་དབང་སྐམ་པའི་གོ་བརྡ་ཙམ་མི་འཕྲོད། ཡིད་ཆེས་གསལ་འདེབས་མེད་པ་ཤོག་ངོ་། དངོས་གནས་རེད། འོ་རེད། གཏམ་གྱི་ཐ་མ་ཁ་ཆེམས་དང་སྡུག་མེད། ཉམ་ཐག་བཞིན་དུ་ཨུ་ཚུགས་ཀྱིས་སྨྲས་ཀྱང་། ལྕེ་དབང་སྐམ་པའི་གོ་བརྡ་ཙམ་མི་འཕྲོད། ཡིད་ཆེས་གསལ་འདེབས་མེད་པ་ཤོག་ངོ་། དངོས་གནས་རེད། ཆའོ། ད་ཁ་ཆེམས་ཚིག་གསུམ་ཅིག་ཨེ་ནི་བཞག་ཐུབ་ལ་མ་ཐུབ། ཨ་ནི་ནད་དྲག་པོ་དེ་འདྲ་གིས་ཟིན་པ་ཡིན་ན། ད་དེ་འདྲ་ཅིག་ངང་ནས་སོ་སོ་སེམས་སྐྱོ་བ། རོགས་པ་སེམས་སྐྱོ་བ། ད་དེ་འདྲ་ཅིག་ངང་ནས་ཨེ་ནི་མཐར་ཐུག་ཨེ་ནི་ཚེ་འདི་སྣང་བ་དེ་ནུབ་བྱས། ད་འདས་པོ་དེ་ཉིད་ཟེར་ཡ་ཅིག་གི་མཚམས་ལ་ཡ་ནི་སླེབས་ཡ་ཡིན་པ་རེད། ཨ་དེ་འདྲ་རེད་པས། ད་སོ་སོ་ད་ལམ་ཁ་ད་ག་གང་འགྲོ་བསྡད་ཀྱི་ཡོད་རེད། ད་མདུན་ལམ་མཐར་ཐུག་མདུན་ལམ་དེ་ག་རང་རེད་མ་གཏོགས་དེ་མིན་པ་ཅིག་འགྲོ་ས་རྩ་བ་ཉིད་ནས་མེད་པ་རེད། འཇིག་རྟེན་ཕྱི་མའི་ལམ་ཆེན་ཟེར་དེ་ད་དེ་ཡིན་པ་རེད། ད་དེའི་སྒང་སླེབས་ཡོང་དུས་ཙ་ནས་ད་ཕན་པ་དེ་ཆོས་ཁོ་ན་མ་གཏོགས་མེད་བསྡད་པ་ཅིག་ལམ་རྒྱུས་མེད་ཀྱི་ས་ཁའི་ཆོས་ཡིན་ཞིང་། ལམ་ཤུལ་རིང་གི་ལམ་རྒྱགས་ཆོས་ཡིན་ལ། ལམ་བགྲོད་ཁའི་དེད་དཔོན་ཆོས་ཡིན་པས། དུས་ད་ནས་སྒོ་གསུམ་ཆོས་ལ་འབུངས་ཟེར་ནས་གུང་ཐང་གིས་གསུངས་པ་ནང་བཞིན་འདྲ་རེད་ཤག་ད་འདི་ཨེ་ནི་ངེས་པར་འཆི་བ་བསམ་པའི་མཇུག་དེ་ལ་ཡང་འཆི་བའི་རྣམ་པ་བསྒོམ་པ་དེ་བསམ་ནས་ཡོང་དུས་གཅིག་པའི་གསོད་པར་ཆགས་བྱས། དེ་ནས་ཨེ་ནི་ནམ་འཆི་ངེས་མེད་བསམ་པ་ཡིན་པ་རེད། ལོ་ཟླ་བ་འདི་ལ་འདི་སྣང་གི་ལས་བྱ་ཕྱིར། ཚགས་སུ་ཚུད་ནས་སུ། སླར་གཙང་མའི་ཆོས་ཤིག་བྱེད་སྙམ་པ། འདི་ཐམས་ཅད་བསླུ་བའི་ཕུང་ཁྲིག་ཡིན། གུང་ཐང་གིས་གསུངས་ཡག་ད་འདི་རེད་འདུག་བ། ཆོས་བྱེད་ཀྱི་སང་ཉིན་ཆ་བརྒྱད་པ། འཆི་དུས་ཀྱི་དེ་རིང་སླེབས་ཉེན་ཆེ། ད་རང་མགོ་རང་གིས་མ་བསྐོར་བར། ཆོས་བྱེད་ན་དེ་རིང་ཉིད་ནས་གྱིས་གསུངས་ཡག་རེད་བ། བདེ་ཆེན་སྙིང་པོའི་གསུང་ནང་ལོགས་ལས། སང་དང་སང་ཞེས་གྲབས་ཤོམ་ལ་བརྩོན་ཀྱང་། ད་ལྟ་འཆི་རན་ཟེར་བ་ཞིག་འོང་ངོ་གསུངས་ཡག་རེད་བ། ད་དེ་འདྲ་ཡིན་པ་རེད། དེ་འདྲ་འདྲ་བའི་སྒོ་ནས་བསམ་བཏང་ནས་ཡོང་དུས་ད། ཨའོ་ད་ངས་ནམ་ཞིག་ལ་ཆོས་བྱེད་ཀྱི་ཡིན་བསམ་ནས་བསམ་པ་དེ་གིས་ད་འགྲིག་ས་མ་རེད། ད་ད་ལྟ་ད་ལྟ་ག་ཚོད་ཐུབ་ཐུབ་ཅིག་ད་ད་ལྟ་ད་ལྟ་ད་ཉིན་རེ་བཞིན་དུ་ཅིག་མ་ལན་མ་འགྱོད་པ་ཅིག་བྱེད་དགོས་ཀྱི་བསམ་པ་ཅིག་བློ་ལ་ཡ་ནི་ཤར་ཡག་ཡིན་པ་རེད། ཚེ་ལ་ངེས་པ་མེད་པ། ནམ་ཞིག་ངེས་པ་མེད་པ་ཆགས་གསུང་གི་ཡོད་རེད། དེ་བདེན་པ་རེད། འཛམ་བུ་གླིང་འདི་སྒང་ལ་ཡ་ཅིག་ལུས་ཐང་ལུས་ཀྱི་ཨེ་ནི་དཔེ་ག་སོག་རེད། བོད་ཀྱི་འཆི་བ་ག་དུས་ཡོང་དཔེ་100%་ཐག་ཆོད་ཡ་རྩ་བ་ཉིད་ནས་མེད་པ་རེད། མཐུན་རྐྱེན་འཛོམས་མ་འཛོམས། ལོ་རྒན་གཞོན། ད་དེ་ཚོའི་ཐོག་ནས་ཚེ་ལ་ངེས་པ་ཅིག་100%་བཤད་ཐུབ་ཡ་མི་འདུག་ག་སྤྱིར་བཏང་རང་ད་ལྟ་རྒན་པ་ཚོ་སྔོན་ལ་འགྲོ་གི་འགྲོ་གི་བྱས། གཞོན་པ་ཚོ་གཞུག་གུ་ད་ག་ལེ་ག་ལེ་ཡོང་ཡ་ཡིན་པའི་སྐད་ཆ་རེད་དེ། ཡིན་ནའི་100%་ཐག་ཆོད་ཡ་ཡོད་མ་རེད། ད་ག་ནང་བཞིན་གྱི་མཐུན་རྐྱེན་བཟང་ཚོ་ཡང་ཅིག་ཚེ་ཉམས་རིང་ཙམ་སྡོད་ཡ་འདྲ་བོ། ཅིག་མཐུན་རྐྱེན་མ་བཟང་ཚོ་ཅིག་ཚེ་ཐུང་བ་བྱེད་ཡ། སྤྱིར་བཏང་ད་ཁྱད་པར་ཡོད་རེད་དེ། ཡིན་ནའི་100%་ཚོད་ཐིག་ཡ་རྩ་བ་ཉིད་ནས་མེད་བསྡད་པ་རེད་འདུག་ག་དཔེར་ན་དེ་རིང་ང་རང་ཚོ་དེ་འཛོམས་བསྡད་མཁན་འདི་ཚང་མ་ལོག་གི་ད་དོ་དགོང་ཤི་གི་མ་རེད་ཟེར་ནས་དཔེ་100%་ཐག་ཆོད་པ་ཅིག་ས་ཡིག་རྒྱག་དགོས་བྱུང་ན་ཁག་པོ་རེད། སྤྱིར་བཏང་རང་ད་ནད་ན་ཚ་ནི་ཁྱད་མེད། མཐུན་རྐྱེན་བཟུང་ད་གསང་ཡུམ་སྡུག་ཅག་འདི་དོ་དགོང་མ་བརྒྱབ་ན་གསང་ཡུམ་ནི་བོས་ཆོག་གི་རེད། ག་ལ་གང་འཚམ་ཅིག་ཡང་ཅིག་བོས་ཡ་ཐབས་ཤེས་བྱེད་ཐུབ་ཀྱི་རེད། རེད་བ་ཡ། ང་ཚོ་དེ་འདྲ་ཡིན་དུས་ཙང་ནས་ད་ཁོ་ད་ཡིན་ན་ཡང་ཅིག་གློ་བུར་ད་100%་ཚོད་ཐིག་ཡ་མེད་བསྡད་པ་ཅིག་རེད་བ་ཡ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འོ་ད་ཁ་སང་གཅིག་པུ་དེ་ཚེ་ལ་ངེས་པ་མེད་པ་ཟེར་ཡང་དེ་ཡིན་པ་རེད། གུང་ཐང་རིན་པོ་ཆེ་གིས། སྐྲ་དཀར་ཞིང་ཞུ་དུར་ཁུག་པ་ཡི། རྒན་འཁོགས་ཀྱི་ཕ་མས་འདར་བཞིན་དུ། བུ་ལང་ཚོ་ཅན་གྱི་དུར་འདེབས་ན། རྒན་གཞོན་གྱི་རིམ་པ་སུ་ཡིས་བརྩི་ཟེར། སྙིང་རྗེ། ཕ་མ་རྒན་འཁོགས་ཀྱིས་ད་ངའི་སྤུ་གུ་ཡག་པོ་ཞེ་པོ་ཞིག་འདུག་ད་དེ་གྲོངས་སོང་ཟེར་ནས་སྐྱབས་འཇུག་ཞུ་མཁན་མང་པོ་ཡོང་གི་འདུག་ག་རེད་བ་ཡ། ད་སྤུ་གུ་ སྤུ་གུའི་དུར་ལས། ཨ་ནི་ཁ་སོ་བོད་ཀྱི་རྗེས་ཤུལ་ལས་ཀ་དེ་ཕ་མ་རྒན་འཁོགས་གཉིས་ཀྱིས་བྱེད་དགོས་དེ་འདྲ་ཡོང་གི་ཡོད་པ་རེད། སྤྱིར་བཏང་བྱས་ན་ད་ཕ་མ་གཉིས་སྔོན་ལ་ཕྱིན་སྤུ་གུ་གཞུག་གུ་བསྡད་ཡག་ཕྱིན་པའི་སྐད་ཆ་རེད། རེད་དེ་ཡིན་ནའི་ཁོ་ད་ངེས་པ་མེད་བསྡད་པ། ད་ག་ནང་བཞིན་གྱི་མི་དཔེ་གཅོང་གི་ནད་པ་དེ་འདྲས་ཨ་ནི་ལོ་ནས་ལོ་ཕྱིན་ནས་ཁོ་ཅང་ངེ་ཅོང་ངེ་བྱས་བྱས་པའི་ཁྲག་ཐག་ཆོད་ཅིག་བསྡད་མཁན། མི་དཔེ་ཁྱོན་ནས་དཔེ་ནམ་རྒྱུན་ཆམ་པ་ཙིག་ན་མ་མྱོང་ཟེར་མཁན་དེ་ཚོ་གྲས་གློ་བུར་གློ་བུར་ད་ཁོ་ཤི་ཤག་ཟེར་རོ། ཨེ་འདི་བ་བསྔོ་རྟེན་ཕུལ་ཡག་སོམ་འདྲ་ཡོང་བསྡད་ཀྱི་འདུག་བ། ཨ་དེ་ཚོ་བསམ་བཏང་ན་རང་ལ་ཡིན་ནའི་ད་དཔེ་100%ཨ་ནི་བོད་ཀྱི་ཁ་སོག་རེ་ཚོད་ཐིག་ཡག་དང་གཏན་འཁེལ་ཡག་མེད་པ་ཡིན་དུས་ཙང་ནས་སྤྱིར་འཆི་བར་ངེས་པ་ཙམ་དུ་མ་ཟད་པས་ནམ་འཆི་ཡང་ངེས་པ་མེད་བསམ་པ་དེ་ཨ་ནི་བསམ་བློ་གཏོང་ཡག་ཤིན་ཏུ་གལ་ཆེ་བ་གསུངས་པ་རེད། ང་རང་ཚོ་ལམ་རིམ་ཆེན་མོ་ནས་གསུངས་པ་ནང་བཞིན་ང་རང་ཚོ་ཕལ་མོ་ཆེ་ནམ་ཞིག་ལ་འཆི་ཡོང་བསམ་པ་ཅིག་ད་ཡོད་རེད་དེ། ཡིན་ནའི་ད་དེ་རིང་འཆི་གི་མ་རེད། སང་ཉིན་འཆི་གི་མ་རེད་བསམ་པའི་རྟག་འཛིན་དེའི་གཞན་དབང་ལ་འགྲོ་དུས་ཨེ་ནི་སྡུག་སྡུག་ཟེར་ནས་ལོ་དང་ཟླ་བ་རྦད་དེ་ཨེ་ནི་ཆུད་ཟོས་ལ་ཡ་མངོན་གསལ་མེད་པ་ཞིག་ཐོག་ནས་འགྲོ་བསྡད་ཡ་དེ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ད་ནམ་འཆི་ངེས་པ་ཡོད་མ་རེད་བསམ་པའི་བསམ་བློའི་ཐོག་ནས་ཨའོ་ད་ཅིག་ཉི་མ་གཅིག་གཉིས་ནས་ག་རེ་བྱས་ཡོང་བསམ་པའི་བསམ་བློ་ཞིག་ཡོད་པ་ཡིན་ན་ཨེ་ནི་ཁོ་དེའི་རྩིས་ཀྱིས་ཉིན་རེ་བཞིན་དུ། དུས་ཚོད་འཕྲོ་བརླག་མ་ཕྱིན་པ་ཅིག་གིས་ཅིག་དགེ་སྦྱོར་གང་ཡོང་ཅི་ཡོང་བྱེད་ཡ་ཅིག་དེ་བྱས་ནས་མ་ཤི་ན་ཡང་ཁེ་རེད། ཨ་ནི་ལོ་དང་ཟླ་བ་སྦྲེལ་ནས་དགེ་སྦྱོར་འགྲོ་ཡ་ཡོང་གི་རེད། ཤི་བ་ཡིན་ནའི་ཨ་ནི་ཁོ་ག་ལ་གང་འཚམ་ཞིག་ཕན་བསྡད་ཡོད་རེད། རེད་བ། ས་དེ་འདྲ་ཡིན་དུས་འོ་ད་ནམ་འཆི་ངེས་མེད་བསམ་པ་དེ་གནད་འགག་ཆེན་པོ་ཞིག་རེད་གསུངས་རེད། དཔེར་ན་ཟས་དང་བཏུང་བ་དང་སྨན་དང་དེ་ཚོའི་གྲས་དེ་གསོན་པའི་རྐྱེན་ཡིན་པ་རེད། གསོན་པའི་རྐྱེན་ཡིན་པ་རེད་དེ། ཡིན་ནའི་སྐབས་རེ་བས་ཟས་དང་སྤྱོད་ལམ་གྱི་ཟས་སྤྱོད་ཉེས་ནས་ཨེ་ནི་ནད་ན་ཚ་ལངས་ཡོང་ཡ། དེ་ལ་བརྟེན་ནས་ཨེ་ནི་ཐ་མ་བས་འཆི་ནད་ལ་འགྲོ་བསྡད་ཡ་རེད། ད་ག་ནང་བཞིན་གྱི་སྨན་ཟ་སྟངས་ཀྱི་ཐོག་ནས་སྐབས་རེ་ཨེ་ནི་ཅིག་ཡང་ན་ཚ་གཞན་དག་ཡང་ཕར་ལངས་བྱས་དེ་འདྲའི་གི་ཡོང་བསྡད་ཡ་ཡོང་གི་འདུག་ག་རྩ་བ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གསོན་པའི་རྐྱེན་ཕལ་མོ་ཆེ་འཆི་བའི་རྐྱེན་ལ་འགྲོ་བསྡད་ཡ་རེད། དེ་འདྲ་ཡིན་པ་རེད། འོ་དེ་འདྲ་ཡིན་དུས། གསོན་རྐྱེན་མང་ཞིང་ཤིན་ཏུ་ཁར་གསོན་རྐྱེན་མ་རེད། འཆི་རྐྱེན་མང་གསོན་རྐྱེན་ཉུང་། གསོན་པའི་རྐྱེན་དེ་ཚོ་ཡང་འཆི་བའི་རྐྱེན་ལ་འགྲོ་ཡ་དེ་འདྲ་སོང་བ་རེད། ང་ཚོའི་ལུས་འདི་ཅིག་ཧོབ་ཐག་ཏུ་བལྟས་པ་ཡིན་ན་ཅིག་ཁོ་རང་རུས་པ་རུ་ཅིག་སྒྲོམ་ཟིན་མཁན་གྱི་རུས་པ་རུ་ཅིག་དེ་ཡི་དེ་རྩ་རྒྱུས་ཀྱི་འབྲེལ། ཨེ་ནི་ཤ། ཨེ་ཁོ་རང་ལ་ཡང་ཅིག་གི་བཅུད་རུ་སྤྲད་མཁན་ཟེར་བ་ཡིན་ན་ག་ནི་ཚི་ལུ། ཨེ་འདི་ནས་པགས་པ་བྱས་བྱས། ཨ་ནི་པགས་པའི་སྒང་ནས་ཁོ་རོགས་བྱེད་མཁན་སྤུ་རུ་དེ་ཁོ་རོགས་རོགས་བྱེད་ཀྱི་ཡོད་ས་རེད། ཤེས་སོང་ཨ། སྤུ་དེ་ཁྱད་མཚར་བྱས་ཏེ། དངོས་གནས་བྱས་ན་ད་ཚ་བའི་དཀྱིལ་ལ་ཚ་བ་ཡོད་ས་སྤུ་དེ་ཉུང་འགྲོ་བ་རེད་དེ། དངོས་གནས་བྱས་ན་སེམས་ཅན་དེ་ཚོ་གྲས་ཚ་བའི་དཀྱིལ་གྱི་སེམས་ཅན་ཚོ་སྤུ་ཉུང་འདུག་བ། སྤུ་ཐུང་འདུག་བ། གནམ་གྲང་སའི་སེམས་ཅན་ཚོ་གྲས་སྤུ་བཟང་འདུག་བ། ཡང་ང་ཚོ་མི་ཚ་བའི་དཀྱིལ་དེ་ཚོ་ནི་སྤུ་མང་ཆ་ཆེ། གནམ་གྲང་ས་དེ་ངས་སྤུ་ཉུང་བ་དེ་ག་ཚད་ཡིན་ན། དེ་ག་ཚོད་ལོག་ཆ་དེ་ག་རེ་བྱེད་འགྲོ། ང་ཚོ་བོད་རིགས་ད་ཁྱེད་ཚོ་དཔེ་ཆ་མང་པོ་ཡོད་ད་ད་ནི་ཞེ་ད་ག་ཚོད་རེད། གཞིས་ཆགས་མི་མང་པོ་ཡོད་རེད། རྒྱ་གར་ལྷོ་ཕྱོགས་ལ་བསྡད་མཁན་ཚོ་གྲས་སྤུ་མང་འདུག་ག་ལག་པ་སྤུ་མང་དེ། ཁྱད་མཚར་དེ་ག་ཡིན་ན། བྱས་བྱས་ནས་འོ་ད་ག་འདྲ་ང་ཚོ་ལུས་འདི་ཁོ་ར་པའི་ཨེ་ནི་ད་དཔེར་ན་མགོའི་སྐབས་རེ་ཆ་བཞག་ན། ཀླད་པ་དེ་གལ་ཆེ་ཤོས་ཆགས་པ་ཡིན་ཙང་དེ་སྲུང་སྐྱོབ་བྱེད་ཡག་པའི་རུས་པ་ཆེན་པོ་ཞིག་འདུག་ག་དེ། ཁོ་རང་འཇིག་རྟེན་བཀོད་པ་པོ་དཀོན་མཆོག་གིས་བཀོད་པ་གནང་ཡིན་ནའི་འདྲ། བཀོད་པ་མེད་ནའི་འདྲ། གང་ལྟར་པའི་འཆར་གཞི་ལྡན་པ་རེད་ཤག་གོ། ཅིག་མིའི་ལུས་འགྲོ་སྟངས་དེ་རེད། ད་འདི་ད་དུང་སེམས་ཞིབ་ཚགས་པོ་བསམ་བློ་བཏང་པ་ཡིན་ན། ཨ་ངོ་དེ་ལུས་ནང་གི་ཅིག་ད་རྩ་དང་ཁམས་དང་ཅིག་ཐིག་ལེ་དང་རླུང་དང་དེ་ཡི་དེ་གི་ཁོ་རང་འགྲོ་སྟངས་རོ། ད་དེང་སང་ཚེ་སྨན་པ་ཚོས་མར་འགྲེལ་བཤད་རྒྱབ་ད་དེ་རེད་འདུག་བལྟས་ཡོང་དུས་སྐྱོན་ཤོར་ཤོར་ཞིག་འདུག་ག་ད་ཅི་མ་འགྲིག་ན། ད་དེ་དཔེར་ན་གནམ་གྲུ་ཆེན་པོ་དེ་ཚོའི་གྲས་དེ་འཕྲུལ་ཆས་པའི་མང་པོ་ཤེས་རོགས་ཅིག་ཡོད་པ་ཡིན་དུས། ཨ་ནི་དེ་དེ་ཡིད་དུ་གོ་ཡོང་དུས། ཨ་ད་དེ་ལྟ་བུའི་སྐྱོན་གཅིག་ལ་སྐྱོན་ཤོར་ནས་ད་དེ་ལྟ་གོ་ལག་རྩེ་ཤོར་འདུག་བསམ་ནས་ཅིག་སེམས་ལ་ཡ་དྲན་ཡག་རེད་འདུག་ག་འོ་འདི་ནང་བཞིན་ང་རང་ཚོའི་ལུས་པོ་དེ་འོ་ད་ཅིག་ཀླད་པའི་འགྲོ་སྟངས་དེ་ཡི་དེ་གི་ཨ་ནི་ཁྲག་གི་འགྲོ་སྟངས། ཨ་ནི་དེ་ཡི་དེ་འདུག་ཅིག་སྙིང་དང་དེ་ཡི་དེ་གི་སྙིང་ཁོར་ཆ་བཞག་ནས་ཨ་མོ་དེ་མངལ་དུ་ཉིང་མཚམས་སྦྱར་ནས་དེ་ནས་གང་འཚམ་སོང་ནས་ད་ཁྲག་འཕེན་རྩིས་བྱེད་ཡག་གི་འགོ་ཚུགས་པ་ནས་དུས་ད་ལྟ་བར་དུ་སྙིང་གི་ངལ་གསོ་རྒྱབ་ཡ་ཉི་མ་གཅིག་བྱས་མེད་པ། ཁོ་ག་དུས་འདུག་བསྡད་པ་རེད། ཨ་མོ་ད་དེ་ཁོ་རྫོགས་ཚར་བསྡད་ན་ཚར་རེད་པ་ད། དུ་བ་ཡ། བྱས་དུས་ཙ་ནས་ད་ཁོ་གཅིག་འདུག་བསམ་བཏང་ན་གཅིག་དངངས་སྐྲག་སླེབས་ཡག་རེ་ཞིག་འདུག་རྒྱུ་འདུག་ག་འོ་ད་འདི་ཚོའི་གྲས་བསམ་བཏང་པ་རེད་འདུག་ཟེར་ནས། ཨའོ་ད་ལུས་འདི་སྲ་ཞིང་བརྟན་པ་མཁྲེགས་པ་དེ་འདྲ་ཅིག་མི་འདུག་ག་བསམ་པ་ཅིག་རྐྱེན་ཆུང་ཆུང་ཅིག་གིས་ཨའོ་ད་དེ་འཆི་རྐྱེན་བྱེད་ཡག་གི་ཉེན་ཁ་དངོས་གནས་འདུག་བསམ་པ་ཅིག་གིས་ད་ཁོ་ད་ཤི་ཆོག་ཆོག་ཅིག་གི་ལུས་ཅིག་ད་འདུག་དུས་ད་ལྟ་བར་དུ་འཚོ་བསྡད་པ་དེ་ཅིག་ཧ་ལམ་པའི་ཡ་མཚན་སྐྱེ་ཡག་རེད་པ་ཅིག་གིས། ད་ཁོ་བའི་སྒྲོམ་གཞི་ཆུང་ཆུང་ཅིག་གིས་འགལ་རྐྱེན་ཕྲན་ཆུང་ཆུང་ཅིག་གིས་ཨ་ད་བར་དུ་ཅིག་ད་འདུག་བསྡད་པ་དེ་ཨོ་ད་དངོས་གནས་སྟབས་ལེགས་ཤག་བསམ་དྲན་ཡག་ཅིག་ཡོང་ཡག་འདུག་ག། ཨོ་དེ་འདྲའི་སྒོ་ནས་ད་བསམ་པ་རེད། ལུས་ཤིན་ཏུ་ཉམ་ཆུང་བས་ཀྱང་ཨ་ནི་ནམ་འཆི་ངེས་མེད་བསམ་པ་ཟེར་ད་དེ་ཡིན་པ་རེད།